མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་གཉིས་པ། རྣམ་བཤད་དགོངས་པ་རབ་གསལ་ཐུགས་འཛིན་དང་། དབུ་མའི་ཐུགས་གཉེར་དཔྱིས་ཕྱིན་པ་མཛད། གསང་ཕུར་བཀའ་བཅུའི་མཚན་རྟགས་གནང་ཞིང་། བཀའ་བརྒྱུད་སྐབས་མཁས་གྲུབ་རིན་པོ་ཆེའི་བཀའ་བབས་ཐོབ་པའི་སྨྲ་བའི་སེང་གེ་ཞིག་ཡོང་བའི་རྟེན་འབྲེལ་འགྲིག་འདི་སྐབས་རྣམ་འདྲེན་ལ་ཊཱི་ཀ་ཞིག་མཛད་པར་སེམས་ཏེ། བཀའ་རྩོམ་ལས། རང་དཀྲུག་གསར་བའི་སྟེང་ནས་བཀའ་བཅུ་ཞུས། ཞེས་གསུངས་པས་སོ། ལོ་རྗེས་མར་ཆོས་ཁྲི་སེར་པོའི་གྲྭ་སྐོར་བྱེད་རྒྱུའི་སྙན་གསན་ཕུལ། རིག་མའི་ཆུ་རྒྱུན། ཉི་ཐང་ཤེས་རབ་སྦྱིན་པ་དང་མཇལ། ཁོང་ནས་དཔེ་མཚམས་ཀྱི་མཐུན་རྐྱེན་སྦྱར་ཏེ། གྲྭ་ཚང་གི་ཡིག་ཆའི་དབུ་མ་དང་། འདུལ་བ་ལུང་རིགས་གཏེར་མཛོད་ཐུགས་ལ་བཟུང་། དཔེ་ཁྲིད་དང་དོགས་གཅོད་བྱས་ཚུལ་སོགས་བཀའ་རྩོམ་ལས། འཇམ་དབྱངས་དངོས་གྱུར་ཏྲཛ་ཏཱ་ན་ལ། ཚད་མ་འདུལ་མངོན་དཀའ་གནད་ཟླ་བྱེད་ལྷག་ཞིབ་བྱས་སྐབས་འགར་དགུན་གྱི་མཚན་རིང་འདུས། ཉི་རྩེ་ཤར་གྱི་བར་དུ་བཤད་པར་བྱས་ཞེས་པ་ལྟར་རོ། དགུང་ལོ་26་པ་ལ། རྒྱལ་སྲས་ཆེན་པོ་ཐོར་ཀོ་དོན་གྲུབ་རྒྱལ་མཚོས་གྲྭ་ཚང་གི་ཁྲི་མཛད་པར། དབུ་མ་བསྐྱར་ཚུགས་ཀྱི་སྐྱོར་དཔོན་མཛད་དེ་ཞིབ་པར་སྦྱོང་། གསང་ཕུར་ཆོས་ཁྲི་སེར་པོའི་གྲྭ་སྐོར་དུ་གྲགས་པ། དབྱར་སྐྱེས་སྐབས། ས་དགེའི་གྲྭ་ཚང་11་ཚོགས་པའི་དབུས་སུ། ཉི་མ་ལྔའི་རིང་ལ། པོ་ཏི་ལྔའི་དམ་བཅའ་བཞག་པར། ཁོང་ཚོའི་ཁྲོད་ནས་དགེ་བཤེས་བཟང་བ་ཐམས་ཅད་བཞེངས་ཀྱང་། སུས་ཀྱང་རིགས་ལུང་མ་སོང་བའི་མཁས་གྲགས་ཅན་འཛམ་གླིང་ཁེངས་པ་ཙམ་བྱུང་། འདིར་སྐབས་ཆོས་སྐྱོང་གསེར་ཁྲི་པའི་གཟིགས་སྣང་བྱུང་ཚུལ་ཐུན་མོང་བ་ནི། རྣམ་ཐར་སྐལ་བཟང་འཇུག་ངོགས་སུ་གསལ་ལ། ཐུན་མོང་མ་ཡིན་པ་ནི། དད་པའི་ཉི་མ་ལས། ནུས་རྟོགས་དུ་གྲྭ་སྐོར་མཛད་པའི་ཚེ། ལུས་རིང་མདོག་སྔོན་མིག་སྲིབ་ཨ་ཙ་རིས། ཁྱོད་ཀྱི་གྲགས་སྙན་ས་སྟེང་ཐམས་ཅད་དུ། ཁྱབ་པར་འགྱུར་ཞེས་གསལ་བོར་ལུང་བསྟན་མཛད་ཅེས་གསུངས་པ་ལྟར་རོ། དེ་ཡང་ལུང་བསྟན་གྱི་སྐབས་སུ། ཁྱོད་ཀྱི་ལེགས་བཤད་ཀྱིས་ས་སྟེང་ཁྱབ་པ་འོང་ཞེས་ལུང་བསྟན་ཀྱང་། འདིར་རྩོམ་ལུགས་ཀྱི་དབང་གིས་གྲགས་སྙན་ཞེས་གསུངས་ལ། གྲགས་སྙན་དང་ལེགས་བཤད་ཀྱིས་ཁྱབ་པ་གཉིས་ལ་རྒྱ་ཆེ་ཆུང་གི་ཁྱད་པར་ཆེན་པོ་ཡོད་པས། ལེགས་བཤད་ཀྱིས་ཁྱབ་པ་ལ་གོ་དགོས་གསུངས་སོ། དགུང་ལོ་27་པ་ལ། ཀུན་གཟིགས་ལྔ་པ་ཆེན་པོར་བསྙེན་རྫོགས་ཀྱི་སྡོམ་པ་གནས་ཤིང་། དེ་ནས་བཟུང་སྟེ་མཚན་མོ་ཡང་ཙོག་པུའི་རྣལ་འབྱོར་ཁོ་ན་མཛད། ལོ་འདི་དང་དགུང་ལོ་28་པ་གཉིས་ལ། མཛོད་དང་རྣམ་འགྲེལ་ལ་ཞིབ་ཏུ་སྦྱངས་པས། ལུང་རིགས་ཀྱི་མངོན་པ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་ཕྱིན་པའི་གོ་འཕང་བརྙེས་ཏེ། དབའ་ཤུལ་ངག་དབང་ཞེས་མཁས་པའི་སྙན་གྲགས་ཀྱིས་ས་སྟེང་ཁྱབ་པར་གྱུར། བར་སྐབས་རྣམས་སུ་མཐུན་རྐྱེན་ཤིན་ཏུ་དཀོན་ཞིང་། གསོལ་ཆས་མེད་ཀྱང་ཁོག་མའི་ནང་དུ་སྲན་མ་ཆུ་ལ་སྦངས། ཁོག་མ་ཉི་མར་བཞག་ནས་ཆོས་གྲྭར་ཕེབས། ཆོས་གྲྭ་ནས་ཚུར་ཕེབས་པ་ན་སྲན་རྡོག་ཁ་ཤས་རེ་བཞེས། ཆུ་ཅུང་ཟད་རེ་འཐུང་བ་དེ་ཙམ་གྱིས་ཀྱང་སློབ་གཉེར་ལ་བརྩོན་པར་མཛད་པས། དཀའ་སྤྱད་དང་སྙིང་རུས་ཀྱི་ཚད་དུ་འཛིན་པ་བྱུང་སྟེ། སྔོན་གྱི་དམ་པ་དུ་མའི་བཅུད་ལེན་གྱི་རྣམ་ཐར་ལ་ཡང་འདི་ལས་ལྷག་པ་མིན་ནོ། ཆོས་གྲྭར་ཕེབས་པའི་སྔ་ཕྱི་འདི་དག་ཏུ། འཇམ་མགོན་བློ་གྲོས་རྒྱ་མཚོར་གསང་འཇུག་གི་དབང་། འཇམ་དབྱངས་ཆོས་སྐོར་གྱི་རྗེས་གནང་སོགས་ཆོས་མང་དུ་གསན་ཅིང་། ཅི་གསུང་བཀའ་བཞིན་དུ་སྒྲུབ་པར་མཛད། པཎ་ཆེན་བཀའ་འགྱུར་བ་སྦྱིན་པ་རྒྱ་མཚོར་མདོ་སྔགས་ཀྱི་ཆོས་དུ་མ་དང་། ཁྱད་པར་འཇམ་དཔལ་ཞལ་ལུང་གི་ཉམས་ཁྲིད་ཟླ་བ་གསུམ་དུ་གསན་པས། ལམ་རིམ་གྱི་སྒོ་ཕྱེ་བ་ལྟ་བུར་བྱུང་སོང་། རྒྱལ་སྲས་མེར་གན་རིན་པོ་ཆེར་ཆོས་བཀའ་མང་དུ་གསན། ང་ཡི་ཆོས་ཚིག་ཟིན་ཙམ་འདིའི་དྲིན་ཡིན་ཞེས་བཀའ་དྲིན་ཆེ་བར་བརྩི་ཞིང་། བླ་མ་འདི་ཆབ་བསགས་ཀྱི་སྐུ་འདིའི་སྐབས་སུ། སྐུ་ལས་བསགས་པའི་ཆབ་ཐམས་ཅད་ཅུང་ཟད་ཀྱང་མ་ལུས་པར་བཞེས་པས། ཉམས་རྟོགས་ཀྱི་ཀློང་རྡོལ་བ་ལྟ་བུར་བྱུང་། ཕ་བོང་ཁ་བ་འཇམ་དབྱངས་གྲགས་པ་ལ་ཡང་ཆོས་བཀའ་མང་དུ་གསན་ཅིང་། ཁྱད་པར་རྗེ་འདིའི་དྲུང་དུ་དབང་གི་ཐོག་མ་གསན་སྐབས། དགག་གིས་མི་ཚུགས་པའི་ལྟས་ཁྱད་པར་ཅན་བྱུང་། སྔགས་པ་དཔོན་སློབ་ཚུལ་ཁྲིམས་མཚན་ཅན་ལ་ཡང་ཆོས་བཀའ་འགའ་ཞིག་གསན་ཀྱང་། རྗེ་འདིས་འཇིགས་བྱེད་ཀྱི་བསྙེན་སྒྲུབ་མཛད་ཚུལ་ལ་ཐུགས་དགྱེས་ཏེ། རང་ཉིད་ཀྱིས་ཀྱང་རྩ་སྔགས་མང་དུ་བཟླས་པའི་རྣམ་ཐར་སོགས་གསུངས། གཞན་ཡང་ཀླུ་འབུམ་ཆོས་རྒྱ་མཚོ་ལ་བཀའ་འགྱུར་གྱི་པོ་ཏི་ཕལ་ཆེར་དང་། གྲུབ་ཆེན་ཤ་བ་གྲགས་པ་བླ་མ་བསོད་ནམས་མཚན་ཅན་གྱི་དྲུང་དུ་པཎ་ཆེན་གྱི་གསུང་ཉེར་མཁོའི་སྐོར་སོགས་བླ་མ་དུ་མ་ལས་ཆོས་མང་དུ་གསན་པར་འདུག་ཀྱང་། རྣམ་ཐར་དང་གསན་ཡིག་ལས་ཤེས་པར་བྱའོ། དགུང་ལོ་25ཕྱིན་ཆད་ནས་པོ་ཏི་ལྷག་མ་བཞི་ལ་སྦྱོང་བ་ཟུང་འབྲེལ་དུ་མཛད་པ་ཡིན་ཏེ། བཀའ་རྩོམ་ལས། 25ཆུ་བྱའི་ལོ་ལ་དབུ་མ་དང་། རྣམ་འགྲེལ་ཆུ་སྤྲེལ་ཟུང་འཛིན་ནང་དུ་ཡང་། མཛོད་འདུལ་བཟུང་ཟིན་བཤེས་གཉེན་དམ་པ་གཉིས། གྲྭ་སྐོར་སྟེར་བར་གསུངས་ཀྱང་མ་བླངས་པར་ཞེས་དང་། 27ཤིང་སྟག་ལོ་ལ་སླར་རྣམ་འགྲེལ། ཤིང་ཡོས་སླར་མཛོད་རྣམ་འགྲེལ་འདུལ་བ་ལའང་ཞེས་གསུངས་པ་ལྟར་རོ། དེ་ཀའི་ཞར་ལ་སྔགས་ཀྱི་བསྐྱེད་རྫོགས་དུ་མ་དང་། རྡོ་རྗེ་འཇིགས་བྱེད་ཀྱི་ཆོས་སྐོར་རྒྱུད་འགྲེལ་དང་བཅས་པ་ལ་ཞིབ་པར་སྦྱོང་ཞིང་། ཕྱག་ལེན་འགའ་ཞིག་ཀྱང་སྦྱོང་བར་མཛད། སྒྲ་དང་སྙན་ངག་སོགས་ལ་ཡང་གཟིགས་རྟོག་གནང་ཞིང་། ཁྱད་པར་དུ་སྒྲ་ལ་ཆེར་མ་སྦྱངས་ཀྱང་། རང་ཤུགས་ཀྱིས་ཤེས་པ་ཞིག་ཡོད་ཅེས་ཞལ་ནས་གསུངས། དགུང་ལོ་29པའི་ཚེ། སྒོ་མང་དཔོན་སློབ་དོན་གྲུབ་རྒྱ་མཚོ་ལ་རྒྱུད་དུ་ཕེབས་རྒྱུའི་དགོངས་པ་ཞུས་པས། ཁྱེད་དགེ་བཤེས་གཞན་དང་མི་འདྲ་བས། རེ་ཞིག་ཆོས་གྲྭར་ཕེབས་ན། ངའི་རྗེས་ལ་སྒོ་མང་བླ་མ་ཡོང་བྱེད་གསུང་བར། བདག་གིས་ཚེ་འདི་བློས་བཏང་ནས་ཆོས་ཤིག་བྱེད་སྙམ་པ་ཡིན་པས། དགོངས་པ་ཅིས་ཀྱང་གནང་དགོས་ཞུས་པས། རྗེ་བཞིན་དུ་གནང་བ་འཕྲོད། དེ་ནས་རྒྱུད་སྨད་མཁན་ཐོག་པ་བློ་གྲོས་རྒྱ་མཚོའི་དྲུང་དུ་མཇལ་བས། སྔར་ནས་ཐུགས་བརྩེ་ཆེ་བ་ལྟར་དགྱེས་པ་ཆེན་པོ་མཛད། ཤོག་དཀར་སྨོན་གྱི་ཆོས་ཐོག་གི་སྐབས་སུ། གངས་ཅན་སྔགས་གྲྭའི་ཡང་རྩེ་སྨད་རྒྱུད་གྲྭ་ཚང་དུ་ཞུགས། ལོ་འདིར་དྲུག་ཀ་ཆུང་གི་སྐྱོར་དཔོན་མཛད་དེ། བསྐྱེད་རྫོགས་དང་དྲུག་ཀ་ཆུང་བ་ཐུགས་འཛིན་མཛད། འགྲེལ་བ་བཞི་སྦྲགས་ཀྱི་གསལ་བྱེད་གསན་ཀྱང་ས་ཁོངས་དང་། གཞུང་གི་ཁུངས་ལ་གོ་བ་ཐེབས་པས་ཐུགས་དགའ་བདེ་ཁྱད་པར་གྱུར། གཞུང་གི་གོས་ལྷ་སར་ལྷོ་འབྲུག་པ་ལ་ལྕགས་མཁར་བཙུགས་སྐབས། རྡོ་རྗེ་འཆང་བློ་གྲོས་རྒྱ་མཚོ་དང་། རྗེ་ངག་དབང་བློ་བཟང་ཆོས་ལྡན་རྣམ་གཉིས་ལས་ལྕགས་མཁར་གྱི་ཐིག་གཡང་རྔ་ཆང་། ས་འཁོར་དང་གནམ་འཁོར་གྱི་ཕྱི་རྩིག་སྲན་གླིང་དང་། ཤོག་གླིང་གི་མན་ངག་སོགས་ཞིབ་པར་བསླབས་ཤིང་། ཕྱག་ལེན་མཛད་སྐབས་རྟགས་མཚན་བྱུང་ཚུལ་རྣམ་ཐར་དུ་གསལ་ལོ། དེ་གོང་ཞིག་ལྷོ་འབྲུག་པས་ཆོས་སྐྱོང་ཆེན་པོར་ཨ་གཏད་བྱས་པས་ཆོས་སྐྱོང་གི་ཞལ་ནས། ལྷོ་གཡུ་འབྲུག་ཁ་ནས་སེར་དྲག་འོང་། མཐུ་ནུས་པ་ཡོད་ན་དེ་དུས་སྟོན། ཞེས་གསུངས་པ། འབྱུང་འགྱུར་འདི་ཉིད་ཡིན་པར་གྲྭ་རྒན་རྣམས་གླེང་། འབྲུག་ཏུ་སེར་བ་ཕབ་པ། ཁྱབ་འཇུག་གི་ལས་ཀྱི་ཞིང་བཀབ་ཀྱང་མ་ཁོག་པ། ལྷོ་འབྲུག་པས་མངོན་སུམ་དུ་མཐོང་བའི་ལོ་རྒྱུས་ཀྱང་ཡོད་དོ། གཞན་ཡང་རྒྱུད་སྡེ་བཞིའི་དཀྱིལ་འཁོར་སོ་སོ་དང་། ལས་བཞིའི་སྦྱིན་སྲེག་མཆོད་རྟེན་བརྒྱད་སོགས་ཀྱི་ཐིག་དཀར་གཡང་སོགས་རྒྱུད་ན་གང་ཡོད་བསླབས་པས། ཕྱག་ལེན་ལ་ཡང་མཁས་པའི་ཚད་དུ་འཇོག་པ་བྱུང་སྟེ། སྨད་རྒྱུད་པའི་དགེ་བསྐོས་གཞུང་བརྒྱ་སྨྲ་བ་སྨོན་པ་དབུ་མཛད་ཀྱིས་ཐིག་དཔོན་གནང་དགོས་ཟེར་བ་བཞིན་མཛད་ནས། གསང་འདུས་ཀྱི་ཐིག་ཚོན་དང་། འཇིགས་བྱེད་ཀྱི་སྒྲུབ་མཆོད་ལ། རྡུལ་ཚོན་གྱི་ཕྱག་ལེན་འཁྲུལ་བ་མེད་པ། རྒྱུད་དེའི་དགོངས་པ་བཞིན་དུ་གསར་འཛུགས་ཀྱང་མཛད། ལྷ་ས་རྒྱལ་ཁང་གི་ནག་པོ་སྐོར་གསུམ་ལ་གཟུངས་གཞུག་ཀྱང་ལྕང་སྐྱ་རྡོ་རྗེ་འཆང་དང་། རྗེ་འདི་པ་རྣམ་གཉིས་ནས་ཕུལ་ཞིང་། སྐབས་དེར་ཕྲེང་བ་པ་ཕུན་ཚོགས་ལེགས་འབྱོར་ལས་ཕྱག་ལེན་ཞིབ་ཁྲིད་མཛད་པའི་ཟིན་བྲིས་ཀྱང་གནང་། སྔ་ཕྱིར་རྒྱུད་ཆེན་རྡོ་རྗེ་འཆང་ལ་ཤེར་སོང་ནས། རྒྱུད་ཆེན་རིམ་པར་བརྒྱུད་པའི་བསྐྱེད་རྫོགས་ཆེན་མོ་གཉིས་ཀྱི་གསལ་བྱེད་དང་། ཡེ་ཤེས་རྡོ་རྗེ་ཀུན་ལས་འདུས་ཀྱི་བཤད་པ། བདེ་ལམ་དང་བདེ་གསང་འཇིགས་གསུམ། ནཱ་རོ་ཆོས་དྲུག་གི་ཁྲིད་སོགས་དང་། ཕྲེང་བ་པ་ལ་རྡོ་རྗེ་ཕྲེང་བའི་དབང་། སེ་ར་ཞབས་དྲུང་དུ་གྲགས་པ། སྐྱི་ཤོད་སྤྲུལ་སྐུ་བསྟན་འཛིན་འཕྲིན་ལས་ལ་འཇམ་དབྱངས་ཆོས་སྐོར་སོགས་ཀྱི་ཁྲིད། དུས་འཁོར་དྲུག་ཆེན་གྱི་ལུང་སོགས་ཆོས་བཀའ་མང་དུ་གསན། སྐབས་ཤིག་ བ་སོར་གསོག་སྦྱོང་དང་བླ་མའི་རྣལ་འབྱོར་ལ་འབད་ཅིང་ལྟ་ཁྲིད་བསྐྱངས་པས། རིང་མོ་མ་ཐོགས་པར་ཟབ་མོ་དབུ་མའི་ལྟ་བ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་ཚུལ་དང་། ཆུ་མིག་ལུང་དུ་ཁྲིད་ལ་ཞུགས་སྐབས་རྟགས་ཡ་མཚན་པ་བྱུང་ཚུལ་ནི། གསང་རྣམ་དད་པའི་ཉི་མ་ལས། ཆུ་མིག་ལུང་དུ་རྒྱུད་ཀྱི་འདུས་པའི་ལམ། རིམ་པ་ལྔ་ཡི་ཟབ་ཁྲིད་བསྐྱངས་པའི་ཚེ། ཁྲི་ཆེན་སྟེང་ན་རིན་ཆེན་རྒྱན་མང་གིས། ལེགས་པར་བརྒྱན་པའི་པཎ་གྲུབ་ཡང་ཡང་གཟིགས། ཞེས་དང་། ཀླུ་སྒྲུབ་ཡབ་སྲས་གཞུང་གི་དཀའ་གནད་ལ། ལེགས་པར་བཤད་པའི་ཟབ་མོ་རྟེན་འབྱུང་དོན། སངས་རྒྱས་བསྐྱངས་ཀྱི་བཀྲལ་བ་ཇི་བཞིན་དུ། མངོན་སུམ་གཟིགས་ཤིང་ཟབ་ལམ་དགའ་སྟོན་མྱོང་ཞེས་གསུངས་པ་ལྟར་རོ། རྒྱུད་ཀྱི་དམ་བཅའ་ཆེན་མོ་བཞག་སྐབས་སུ། དབུས་གཙང་ཁམས་གསུམ་ནས་བྱོན་པའི་དགེ་བཤེས་ཆེན་པོ་མང་བོས་མདོ་རྒྱུད་གང་ནས་བགྲོ་གླེང་བཏང་ཀྱང་། ལན་ཐོགས་མེད་དུ་བཏབ་པས་མཁས་པ་ཡོངས་ཀྱི་ཐུགས་འཕྲོག་སྟེ། བསྔགས་བརྗོད་ཀྱི་རྫ་རྔ་བརྡུངས། དེ་ལྟར་མདོ་སྔགས་ཀྱི་གསན་སྦྱོང་མཐར་ཕྱིན་ནས། གཞུང་ལུགས་ཀྱི་དོན་ལ་གཞན་དྲིང་མི་འཇོག་པའི་མཁས་པ་ཆེན་པོར་གྱུར་པ་ན། ངེས་པར་ཚེ་འདིའི་འཁྲི་བ་བཙན་ཆོད་དུ་སྤངས་ཏེ། སྒྲུབ་པ་སྙིང་པོར་བྱེད་པའི་དུས་ལ་བབ་པར་དགོངས་ཏེ། རྒྱུན་ནས་དགོངས་པ་ནན་བཤད་ཀྱིས་ཁྲོ་བོར་བྱས་ནས། དགུང་ལོ་33པར་གྲུབ་པའི་གནས་མཆོག་རི་བོ་དགེ་འཕེལ་དུ་བྱོན། དེ་ནས་བཟུང་དགུང་ལོ་53བར་དུ་གནས་མཆོག་དེ་ཉིད་དུ་སྔོན་གྱི་བཀའ་གདམས་གོང་མའི་རྣམ་ཐར་བཞིན་དུ་འཇིག་རྟེན་ཆོས་བརྒྱད་མགོ་སྙོམས་ཤིང་འཕགས་པའི་རིགས་བཞི་ལ་གནས་པའི་སྒོ་ནས། ལམ་གྱི་གཙོ་བོ་རྣམ་གསུམ་དང་། རིམ་གཉིས་ཟབ་མོའི་ཉམས་བཞེས་ལ་རྩེ་གཅིག་ཏུ་བརྩོན་པར་མཛད་པས། རྒྱལ་བའི་དགོངས་པ་དང་མཐུན་པའི་གྲུབ་པའི་གོ་འཕང་མཐོན་པོར་གཤེགས་པ་ཡིན་ཏེ། རྗེ་ཉིད་ཀྱི་གསུང་མགུར་ལས། བློ་བཟང་རྗེས་འཇུག་མཁས་མཆོག་གསེར་སྦྱངས་ཀྱི། འཁོར་ལོས་ཐུབ་བསྟན་གླིང་བཞིར་དབང་བསྐུར་བ། གྲུབ་པའི་བགོ་སྐལ་ཐུབ་བསྟན་རང་དབང་པོར། མདོ་སྔགས་མིག་སྟོང་ལྡན་འདི་ཁོ་བོས་ཐོབ། ཅེས་རང་གི་རྟོགས་པ་དབྱངས་སུ་བརྗོད་པ་ལྟར་རོ། རྟོགས་བརྗོད་དྲངས་མ་ཐག་པ་ལྟར། དབེན་པའི་གནས་མཆོག་འདི་ཉིད་དུ་ལོ་21གི་རིང་ལ། མཁས་གྲུབ་ཟུང་འབྲེལ་དང་། བཤད་སྒྲུབ་ཟུང་འབྲེལ་གྱི་རྣམ་ཐར་རྒྱ་ཆེ་ཡང་། འགའ་ཞིག་འོག་ཏུ་ཡང་འབྱུང་ལ། ཞིབ་པར་ཡི་གེ་མང་དོགས་ནས་འདིར་རགས་བསྡུས་ཙམ་འགོད་ན། སྐབས་དེ་དག་ཏུ། དགེ་ལྡན་པའི་མན་ངག་གི་གཏེར་མཛོད་ནི་སྲས་རྡོ་རྗེ་འཆང་གཅིག་པུ་ཡིན་ཞིང་། ཁོང་དགུང་ལོ་80ར་ཕེབས་པ་བཅས། སྙན་བརྒྱུད་ཀྱི་གདམས་པ་རྣམས་ནུབ་ཏུ་ཉེ་བ་ཐུགས་ཀྱིས་མ་བཟོད་ནས། དཀའ་ཚེགས་ཆེན་པོས་རྒྱུད་ཆེན་དེ་ཉིད་ཀྱི་དྲུང་དུ་ཕེབས་ཏེ། ཁ་དར་ལྔ་འབྲེལ་ཞིག་ཕུལ་ནས་ཞབས་སྤྱི་བོར་བླངས། ཆོས་བཀའ་ཅི་རིགས་སྙན་གསན་ཕུལ་བས། བདག་གཟུགས་པོ་བདེ་ཞིང་ཁྱེད་རང་ལ་སྐལ་བ་ཡོད་ན་གང་ཡོད་པས། བདག་གཟུགས་པོ་བདེ་ཞིང་ཁྱེད་རང་ལ་སྐལ་བ་ཡོད་ན་གང་ཡོད་སྟེར་གསུངས་ནས། ཐུགས་དགྱེས་པའི་ཞལ་བཞེས་མཛད་དེ། རིམ་གྱིས་བདེ་གསང་འཇིགས་གསུམ་དུས་འཁོར་དང་བཅས་པའི་བསྐྱེད་རིམ། ཁྲིད་ཆེན་བརྒྱད། ཡན་ལག་དྲུག་ཁྲིད། ཡི་དམ་གྱི་ལྷ་དུ་མའི་ལས་ཚོགས་ཀྱི་ཁྲིད། དེ་དག་ཀྱང་སྣང་བའི་རྣམ་གྲངས་ཙམ་མིན་པར། རྒྱུད་དང་མན་ངག་དང་ཕྱག་ལེན་གསུམ་ངོ་སྤྲོད་པའི་རྒྱུན་རྡོ་རྗེ་འཆང་ནས་བྱིན་རླབས་ཀྱི་བརྒྱུད་པ་བར་མ་ཆད་པའི་ཆིག་བརྒྱུད་མཐའ་དག་རྒྱས་པར་གནང་ཞིང་། རྗེ་ཉིད་ནས་ཀྱང་ཐོབ་ལོ་ཙམ་མ་བསགས་པར། གསན་ཁྲིད་དུ་ཁྲིད་སྐྱོང་བ་དང་། དོགས་གཅོད་དང་ཟིན་ཐུན་སོགས་མཛད་ཚུལ་ནི། རྡོ་རྗེ་འཇིགས་བྱེད་ཀྱི་ཆོས་འབྱུང་ཁམས་གསུམ་ལས་རྣམ་པར་རྒྱལ་བའི་ཉི་འོད་ལས། གསང་འདུས་ཤེས་ན་མདོ་སྔགས་ཐམས་ཅད་ཤེས་པར་འགྱུར། ད་ཁྱོད་ལ་གསང་འདུས་རྫོགས་པར་སྟེར་གསུངས་ནས། འཇམ་དབྱངས་དམར་གསང་གི་དབང་དྲུག་གི་ཚིག་དོན་རྫོགས་པར་ཁྲིད་ཅིང་། ས་བཟུང་བའི་རྡོ་རྗེ་རྩེ་གཅིག་རྩེ་གསུམ། སྣ་ཚོགས་རྡོ་རྗེའི་འགྲོས་དང་རྐང་སྟབས་ཕལ་ཆེར་རིན་ཆེན་རྩེར་སོང་ཞེས་དང་། དུས་འཁོར་གྱི་ཐིག་མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་ཟིན་བྲིས་དང་། འདུལ་འཛིན་པའི་གར་དཔེ་སོགས་དེ་དག་རེ་རེའི་རྒྱགས་བྱེད་ནམ་མཁའ་ལྟར་རྒྱ་ཆེ་ཞིང་ངོ་མཚར་བ་དུ་མ་གནང་ཞིང་། སྐྱེ་བ་ཡང་མཛད་པ། འདི་ལ་དཔག་ན་དབུས་གཙང་དུ་རྒྱུད་ཀྱི་བླ་མ་སོ་སོར་ཁྲིད་བྱིན་པ་དང་། ཐིག་སོགས་བསླབ་པ་དང་། འདི་ཕྱོགས་སུ་རྒྱུད་གཉིས་བཙུགས་པ་ཡང་བསྟན་པ་ལ་ཕན་པ་ཞིག་ཡོང་ངམ་སྙམ་པའི་གསུང་ཟུར་དུ་མ་ཡོད་སྙམ་ཞེས་དང་། ཁྲིད་ཆེན་བརྒྱད་ལ་ ཐོ་ལོ་ཙམ་གྱིས་རྣམ་གྲངས་མ་བསགས་པར། རྩ་བའི་བླ་མ་རྡོ་རྗེ་འཆང་དང་ལྷན་ཅིག་ཏུ་ལོ་མ་ལོན་གྱི་བར་དུ་གཟབ་བཤད་དང་བཅས་ཏེ་ཉན་ཞེས་དང་། སློབ་དཔོན་རྡོ་རྗེ་འཆང་གི་ཕྱག་ཕྱི་བྱིན་ཕྱིན་ཀྱང་། བསྐྱེད་རྫོགས་དུ་མའི་ཁྲིད་དང་། སྙན་བརྒྱུད་གླེང་མོའི་ཚུལ་དུ། ཆོས་མཐུན་གང་མང་སྐྱབས་སྦྱོར་གྱི་དུས་ལྷན་དུ། དེ་མིན་ཁོ་བོ་གཟིམ་ཕུག་ནས་ཁྲིད་སྐྱོང་བ་དང་། བླ་མ་སོ་སོའི་བཞེད་པའི་ཟུར་མི་འདྲ་བ་དག་ལ་ཟིན་ཐུན་ཡང་བྱས། ཞེས་གསུངས་པ་ལྟར་རོ། དེའི་རྒྱུན་དུ་ཡང་། རྗེ་རང་ཉིད་ཀྱི་རྟོགས་བརྗོད་ལས། གསང་འདུས་རིམ་ལྔ་སྦྱོར་དྲུག་རྣལ་འབྱོར་བཞི། ནཱ་རོ་ནི་ཀའི་ཆོས་དྲུག་འཕོ་ཁྲིད་དང་། བྱིན་རླབས་བཞི་ལྡན་སྙན་བརྒྱུད་རྫོགས་རིམ་ལ། ལེགས་སྦྱོང་རྒྱུན་དུ་གོམས་ལ་གསོལ་བ་འདེབས། ཞེས་པ་ལྟར། ཁྲིད་ཆེན་བརྒྱད་ཀྱི་ཉམས་བཞེས་ཆག་མེད་མཛད་པ། དངོས་སློབ་དུ་མའི་གསང་རྒྱུད་འཁྲུལ་མེད་ཐོས་སོ། ཡང་གཤིན་རྗེ་གཤེད་ཀྱི་མན་ངག་སྐོར་གསན་ཚུལ་ཡང་། དེ་ཉིད་ལས། ཟླ་ངོ་གསུམ་གྱི་བར། དེར་60་བའི་ལྕགས་མཁར་ཟབ་ཁྲིད། རྩ་ཚིག་གི་འབྲུ་འགྲེལ། འཕེན་པ་དགུ་སོ་སོའི་ལས་སྦྱོར། མནན་པ་དང་གསད་པའི་ལག་ལེན་དང་། སྦྱིན་སྲེག་ལ་དངོས་གྲུབ་རྒྱ་མཚོའི་ཚིག་ཟིན་ལྟར་གྱི་ལྷ་བསྐྱེད་ཚུལ་དང་། མནན་པ་དང་གསད་པ་དང་ཞི་བ་དང་རྒྱས་པའི་སྦྱིན་སྲེག་བྲི་བརྐོ་བརྩིགས་གསུམ་གྱི་ཐབས་སོགས་མཛད་ནས། ཕྱག་ལེན་རྒྱས་པར་བསླབས་ཞེས་དང་། ཡང་རྒྱུད་རྩ་བཤད་གཉིས་ཀྱི་བཤད་རྒྱུན་ནི། རྡོ་རྗེ་འཇིགས་བྱེད་བསྐྱེད་རྫོགས་ཆེན་མོའི་སྟེང་ནས་སྔར་ལྟར་དང་། མན་ངག་ལ་ཡང་མཐུན་པའི་རྫས་དང་བརྟེན་པའི་རྫས་དང་བསྙེན་སྒྲུབ་ཀྱི་སྐོར་དང་། ལས་སྦྱོར་ལ་དགུག་པའི་ལང་ཀ་དང་། གསུར་བ་ཐུན་གྱི་དང་། གསད་དྲིལ། གཡས་རིང་སོགས་ཀྱི་འཁོར་ལོ་དང་། དབྱེ་བའི་རྫས་དང་། ལྐུགས་པར་བྱེད་པའི་རྣམ་པ། ལྷ་སོགས་དང་། དགྲ་ཡི་ཁ་སྦྱོར་དབྱེ་བ། བཟློག་པ་གསོར་གྱི་ལས། ལྟས་ངན་གྱི་དཀྲུག་པ་མ་ཧེའི་ལས། བསྲེག་པ་སྦྱིན་སྲེག་གི་ལས། འགྲུབ་པ་ཧོམ་ཁུང་གི་ལས། སྲོག་དང་བྲལ་བ་ཁ་སྦྱོར་དབྱེ་བ་སོགས། ལས་སྦྱོར་མང་རབ་ཡོད་སྣང་ཡང་། དེང་དུས་མང་ཡང་ཤེས་པ་ཤིན་ཏུ་མཐོ་བ་དང་། བར་མ་དང་དམན་པ་སུའི་ཁ་ནས་མི་གྲག་པར་སྣང་། རྩ་བའི་རྒྱུད་ལས་ཀྱང་། མེ་མར་ལ་ནི་པ་ཏྲ་བཞག་གསུངས་པའི་ཚིག་ཙམ་ལས་སྟོན་པར་མི་མཛད་པ། རྒྱུད་ན་བཀའ་རྒྱ་ཤིན་ཏུ་དམ་དྲགས་པ་ཡིན་ནོ་ཞེས་དང་། རྩ་བའི་བླ་མ་སྲས་རྡོ་རྗེ་འཆང་གི་མདུན་ནས། ཁོ་བོ་འཇམ་དབྱངས་བཞད་པའི་རྡོ་རྗེའི་ཕྱག་ལེན་མང་བོ་དང་། རྒྱུད་སོ་སོའི་ཁྲིད་དང་། ལག་ལེན་སོགས་ལོ་ཕྱེད་བར་དུ་མཛད་དེ། ལུགས་དུ་མ་དང་ཆིག་བརྒྱུད་མང་བ་གནང་བའི་འདྲེན་པ་རློམ་པ་གཞན་གྱི་རང་བཟོ་དང་། ངང་ཚུལ་མེ་ལོང་གི་གཟུགས་བརྙན་ལྟར་རྟོགས་པར་གྱུར་ཅིང་། སྙན་བརྒྱུད་དྲན་རིས་ཀྱི་བ་སྤུ་ལྷག་པར་གྱུར་ཏོ། ཡང་འཕྲུལ་འཁོར་གྱི་མར་མེའི་ཡིག་ཆུང་རྣམས་དང་། ཡང་ཆུང་རྣམས་དང་། སྔགས་འཆང་དགེ་འདུན་མཚན་ཅན་གྱི་ཞལ་ཤེས་བླ་མ་ཀུ་ཤུ་རུ་རིན་པོ་ཆེའི་ཟིན་བྲིས། ར་བའི་ཉི་མ་བཞིའི་སྔགས་བཟླ་ཚུལ། ལ་ལི་ཏའི་སྲུང་འཁོར་རྣམས་ཀྱི་ལུང་རྣམས། ཁོ་བོ་འཇམ་དབྱངས་བཞད་པའི་རྡོ་རྗེ་ཐོབ་ཅིང་། དོགས་གཅོད་ཀྱང་60་བ་ཆེན་མོ་ལ་དང་། ཡིག་ཆུང་སོ་སོ་ལ་ཅི་རིགས་ཤེས་ཞེས་སོ། འདིའི་མར་མེའི་ཡིག་ཆུང་རྣམས་ཞེས་གསུངས་པ་ལ་དཔོག་ན། ཤིན་ཏུ་ཟབ་པའི་མར་མེའི་ཡིག་ཆུང་གཞན་ཡང་མངའ་བར་སྣང་སྟེ། དེ་ཉིད་ལས། དེའི་གདམས་ངག་ཡང་། དེང་དུས་ཀྱི་ཨ་ལོ་ཀའི་ཡིག་ཆུང་དག་དང་གཏན་མི་གཅིག་པར། མར་མེ་གཅིག་གི་ཡུན་ཚད་ལ་གསོད་པའི་གདམས་ངག་མཇུག་ཏུ། གམ་ཀ་ནས་སྡིག་པ་སྦྱོང་ཚུལ་ཡོད་པ་ཞིག་ཡིན་ཞེས་གསུངས་པས་སོ། ལུང་འདི་ལྟར་ན། འཕྲུལ་འཁོར་དང་60་བའི་དོགས་གཅོད་ཟིན་བྲིས་ཀྱང་ཡོད་པར་མངོན་ཏེ། འདི་དག་གཏེར་གྱི་ཁ་བྱང་གི་ཚུལ་དུ་བྲིས་པ་ལགས་པས། སྙན་བརྒྱུད་འཚོལ་འདོད་རྣམས་ཀྱིས་ཤེས་པར་གྱིས་ཤིག། ཡང་དེ་དུས་ལམ་རིམ་ཆེན་མོའི་ཞལ་ལུང་། ལི་ཐང་མཁན་ཆེན་ཉག་རི་ཆོས་གྲགས་པ་ལས་གཞན་ལ་མེད་སྟབས། མཁན་ཆེན་པ་དགེ་འཕེལ་དུ་སྤྱན་དྲངས་ཏེ། འབད་པ་ཆེན་པོས་གསན་ནས་དགེ་འཕེལ་རང་དུ་ཡང་ཚར་13་བསྩལ་བ་སོགས་སྔ་ཕྱི་མང་དུ་སྤེལ་བས། དར་སོ་ཆེ་བར་བྱུང་ཞིང་། ད་ལྟ་ལམ་རིམ་གྱི་བཤད་རྒྱུན་མཐའ་དག་རྗེ་འདི་ལས་བརྒྱུད་པ་ཤ་སྟག་ཏུ་སྣང་། ཡང་མི་ཏྲ་བརྒྱ་རྩའི་དབང་རྒྱུན་ནུབ་ལ་ཉེ་སྐབས་སུ། རྗེ་འདིས་ཅོག་ལྡན་མཁན་ཆེན་བློ་བཟང་མཁས་གྲུབ་ལ་གསོལ་བ་བཏབ་སྟེ། རྗེ་འདི་དང་ཉི་ཐང་ཞབས་དྲུང་ངག་དབང་གཞོན་ནུ། བྱེས་ཀྱི་སྒོ་མང་བླ་མ་བློ་བཟང་ཤེས་རབ་སོགས་ཉུང་བསྡུས་ཀྱིས་གསན་ནས་སྤེལ་མཛད་པ་ལས། ད་ལྟ་དབུས་གཙང་དུ་སྒོ་མང་བླ་མ་བློ་བཟང་ཤེས་རབ་དང་། མདོ་རྒྱུད་དུ་རྗེ་འདི་ལས་མ་བརྒྱུད་པའི་མི་ཏྲའི་དབང་རྒྱུད་དཀོན་པར་སྣང་ཞེས་སྐྱབས་མགོན་རྡོ་རྗེ་འཆང་ནས་གསུངས་ཏེ། བསྟན་པའི་རྒྱལ་མཚན་མི་ནུབ་པར་བཟུང་བའི་རྣམ་ཐར་མཆོག་ཏུ་ཤེས་པར་གྱིས། ཡང་སྔ་ཕྱིར་ཕྲེང་བ་པ་ཕུན་ཚོགས་ལེགས་འབྱོར་ལ་རྟོགས་ལྡན་རྟོགས་གསུམ། འཕྲུལ་འཁོར་གྱི་ས་འཁོར་གནམ་འཁོར་གྱི་ཐིག་ལང་ཀ་སྔགས་མེད་ཀྱི་ཁྱད་པར། སྔགས་ཅན་ལ་ཡང་མི་འདྲ་བ་མང་དུ་ཡོད་པ་རྣམས་དང་། དགེ་སློང་འཇམ་དབྱངས་གྲགས་པ་དང་གྲུབ་ཆེན་ཡེ་ཤེས་བཟང་པོ་གཉིས་ལ་མགོན་པོའི་ཆོས་སྐོར་གང་ཡོད་གསན། ཧོར་སྨིན་གྲོལ་ཆོས་རྒྱལ་ལ་མངའ་རིས་མཆོད་རྟེན་པ་ནས་བརྒྱུད་པའི་ཆོས་གྲྭ་པ་ལ་ཡབ་ཡུམ་གྱི་བསྙེན་སྒྲུབ་ལས་གསུམ། ཡབ་ཡུམ་གྱི་སྲོག་འཁོར་ཐུན་མོང་མ་ཡིན་པ་དང་། སྤྲོས་བྲལ་གྱི་ཆོས་འཁོར། འབོད་རྦད་གསན་གསུམ་སྔགས་འབྲུག་དང་བཅས་པ། རྡོ་རྗེ་འཆང་བློ་གྲོས་རྒྱ་མཚོ་ལ་དབེན་ས་ནས་བརྒྱུད་པའི་འཕྲུལ་འཁོར་དང་། བདེ་མཆོག་ཀླུ་སྒྲུབ་གཉིས། འདུས་པ་འཕགས་ལུགས། འཇིགས་བྱེད་13མ། དཔའ་གཅིག་རྣམས་ཀྱི་དབང་། དེ་དག་གི་རིམ་གཉིས་ཀྱི་ཁྲིད། ལམ་ཁྲིད། ལྟ་ཁྲིད། ཆོས་དྲུག་གི་ཁྲིད། འཇམ་དབྱངས་ཆོས་སྐོར། སྒྲུབ་ཐབས་རྒྱ་མཚོ། སྤ་རི་བརྒྱ་རྩ། སྣར་ཐང་བརྒྱ་རྩ། རྗེའི་གསུང་འབུམ་སོགས་ཆོས་བཀའ་མང་དུ་གསན་ཅིང་། སྙན་ངག་གི་བསྟན་བཅོས་དབྱངས་ཅན་ཞལ་ལུང་། འཕྲིན་ཡིག་གི་རྣམ་གཞག་བློ་གསལ་རྣ་རྒྱན། དྲང་ངེས་རྣམ་འབྱེད་ཀྱི་མཐའ་དཔྱོད་ཆེན་མོ། བསམ་གཟུགས་ཀྱི་མཐའ་དཔྱོད་ཆེན་མོ། ལམ་རིམ་ཆེན་མོའི་མཆན་འགྲེལ་གསེར་གྱི་འཁོར་ལོ་རིན་པོ་ཆེ། ཕལ་ཆེར་རྣམ་འགྲེལ་གྱི་མཐའ་དཔྱོད་ཆེན་མོ་ལེའུ་གསུམ་པ་ཚུགས་པའི་བར། གྲུབ་མཐའ་རྩ་བ་དང་དེའི་རང་འགྲེལ་གྲུབ་མཐའ་ཆེན་མོ། དབུ་མ་ལུང་རིགས་གཏེར་མཛོད། ཟུང་འཇུག་སོ་སོའི་བསྐྱེད་རྫོགས་དུ་མ་དང་། བསྙེན་ཡིག་སྒྲུབ་ཐབས་སོགས། མདོ་སྔགས་ཀྱི་གཞུང་དང་། སྙན་བརྒྱུད་ཀྱི་ཡིག་ཆ་དུ་མ་ཡང་གནས་འདིར་མཛད་དོ། དོན་གཉེར་བ་རྣམས་ཀྱིས་ཞུས་ངོར། སྔ་ཕྱིར་ལམ་ཁྲིད་རྒྱས་པ་ཚར་50རྩ་གྲངས་དང་། རྡོ་རྗེ་ཕྲེང་བའི་དབང་། གཞན་ཡང་བརྒྱ་རྩ་གསུམ། འཇམ་དབྱངས་ཆོས་སྐོར། མགོན་པོ་བཀའ་13། རྣམ་སྲས་བཀའ་15སོགས་ཀྱི་རྗེས་གནང་། གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས། ཁྲིད་ཆེན་བརྒྱད། འགྲེལ་བ་བཞི་སྦྲགས། བསླབ་བཏུས། ལེགས་བཤད་སྙིང་པོ། རིམ་ལྔ་གསལ་སྒྲོན། སྦས་དོན་ཀུན་གསལ། ལམ་རིམ་ཆེན་མོ། རྩ་འཇུག་གི་རྣམ་བཤད་གཉིས་སོགས་ཀྱི་ཞལ་ལུང་རྣམས་ལན་དུ་མར་སྩལ་ཏེ། བཤད་སྒྲུབ་གཉིས་ཀྱི་སྒོ་ནས་བསྟན་པའི་བྱ་བ་རྒྱ་ཆེར་མཛད་པས། དགེ་འཕེལ་དཔོན་སློབ་ངག་དབང་བ་ཞེས། རི་བོ་དགེ་ལྡན་པའི་བསྟན་འཛིན་ཀུན་གྱི་དབུས་ན། འཕྲིན་ལས་འགྲན་ཟླ་མེད་པའི་གྲགས་སྙན་གྱི་བ་དན་སྲིད་རྩེའི་བར་དུ་གཡོ་བར་གྱུར་ཏོ། དེའི་ཚེ་དགེ་ལུགས་ཀྱི་བཤད་སྒྲུབ་ལ་སྡང་བའི་བདུད་རིགས་འགའ་ཞིག་གིས། གཞན་ཕྱོགས་ཀྱི་རིག་སྔགས་མཁན་མང་པོའི་རྣ་བར་ཕྲ་མ་སྤྱད་དེ་སྦད་པ་བྱེད་བཅུག་པས་ཀྱང་མ་ཚིག་ཅིང་། དུག་གི་སྦྱོར་བ་ལན་དུ་མ་བྱས་ཀྱང་རེ་འབྲས་གྲུབ་པ་ལྟ་ཅི། ལྕགས་ཐང་སྒང་དུ་དུག་སྦྱོང་མཛད་པའི་ཤུལ་དུ་གྲགས་པའི་རྡོ་བ་ནག་པོ་ཞིག་ད་ལྟའི་བར་དུ་སྟོན་རྒྱུ་ཡོད་པ་སོགས། རང་རང་གི་གཏམ་ངན་གྱི་བ་དན་འཕྱར་བའི་རྒྱུར་སོང་བའི་ལོ་རྒྱུས་མང་ན་ཡང་། ངན་སྐྱུག་ཁྲོན་པ་སུ་ཞིག་ལྷུང་ཞེས་པ་ཁོ་ནར་གསལ། རྗེ་འདིར་དེ་འདྲའི་སྦྱོར་བས་ཚིག་པའི་གོ་སྐབས་ག་ལ་ཡོད་དེ། ཐ་ན་ནད་ལམ་འཇིགས་པ་ཞིག་བྱུང་ན་ཡང་རྡོ་རྗེ་འཇིགས་བྱེད་ཀྱི་འབྲལ་མེད་སྲུང་བ་ཞིག་ཡོད་སྣང་སྟེ། གསང་རྣམ་རྩ་བ་ལས། ཤར་ཟུར་ནོར་སྐྱོང་སྟེང་ཟུར་མི་ཉལ་མིན། མི་ཁ་ཀ་ར་ཡོངས་རྫོགས་དབེན་པར་ལོ། ཉེ་དྲར་འཇིགས་རུང་ཆུ་འཁོར་འཁོར་བ་ལས། སྒྲོལ་བའི་སྙན་པར་བལྟས་འདྲའི་ཤེས་རིག་གིས། སྔར་བཞིན་བྱུང་བའི་མ་འཁོར་མ་ནུབ་པར། ཆུ་བརྒལ་དགའ་དང་དད་པའི་ཆུ་གཏེར་རྒྱས། ཞེས་མནལ་ལམ་དུ། འབྲས་སྤུངས་ཀྱི་ཤར་ངོས་ནས་ཆུ་ཞིག་གིས་བསྡུས་པས། ཆུ་དེའི་སྟེང་དུ་རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་རྫོགས་ཤིག་གཟིགས་པ་དང་། སྙེ་ཐང་གི་ཐད་ཀྱི་གྲུ་ལ་ཞུགས་པས། གྲུ་ཆུ་འཁོར་དུ་བྱིང་བར་བརྩོན་པ་དང་། རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་རྫོགས་ཤིག་གཟིགས་པས། འཇིགས་པ་དེ་ལས་གྲོལ་བར་སོང་བ་ལྟ་བུའོ། འདི་དག་དགོན་གནས་བཀྲ་ཤིས་འཁྱིལ་སོགས་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་དུ་མར་རྣམ་པར་དཀར་བའི་འཕྲིན་ལས་ཞེས་འབྱུང་གི་ལྟས་སུ་ཞལ་གྱིས་བཞེས་ཤིང་། དེ་མཚུངས་གཞན་ཡང་མང་སྟེ། རྗེ་ཉིད་ཀྱི་གསུང་ལས། སྔར་གོང་མཁའ་ལ་མེ་ཏོག་ཡང་ཡང་འཆར། ཞེས་སོགས་དང་། རྒྱས་པའི་རྟེན་འབྲེལ་རྨི་ལམ་སྒྱུ་མའི་གར། འདི་མཐོང་འབྲས་བུ་མི་བསླུ་ད་སྟོན་ཤོག་ཅེས་གསུངས་པས་སོ།